下面就是讲第三个问题，作者啊，就是通达此义而对佛这个生起信心之理啊，卑贱我为愚昧慧，虽于如此功德聚，久远以前亦归依，未曾宁受少分得。然霾想生死苦，生命相续未尽前，云泥谢为生见性，由此自感有福分。这两个颂词呢，是宗喀巴大师以这个谦虚的一种这个语气啊，就是说啊，这个什么啊，就是自己对这个缘起法门就是产生信心的一些道理。也就是说，卑贱的话呢，就是有一种很悲哀的这个语气啊，就是非常这个可怜呐，就宗大师，就像寂天论师，他也说是以谦虚的语言来说，说我没有利益众生的心一样的。他说我呢，无始以来的这个愚昧无知呢，就是已经蒙蔽住，已经毁坏住这个我的这个心相续。所以虽然呢，就是我们如此前面所讲的那样，就是佛陀呢，就是具足如是的功德，佛陀所宣说的这种这个缘起空性法门的这个功德呢，就是如是如是的这个殊胜。但是自己啊，也久远以前的是已经归依了这个佛陀啊，归依了这个佛法。可是呢，因为自己的这个业力的原因啊，自己这个被无明愚痴所盖的原因呢，这个缘起空性的法门的这些真理和功德的话呢，就是一点也是没有得到的啊，就很谦虚的。宗喀巴大师没有得到的话，那我们怎么说啊？没有得到的。但是他有点这个欢喜的，有点高兴的是什么呢？就是在这个生死轮回当中啊，也就是说呢，还没有这个迈向死亡这个口里面，就是没有这个死亡阎罗族这个口当中还没有进入，生命的相续呢，就是还没有断绝之前，没有这个灭尽之前的话呢，本师释迦牟尼佛你所讲的这个缘起法门的道理呢，升起一些坚定的信心。就升起一点儿这个坚定的信心。这一点呢，就是自己觉得啊，就非常的这个荣幸，就是感到自豪啊。我们在座的很多人是，我是这样想的，就是宗喀巴大师的是在众生面前真的，真的是这个显现的。但是我们很多人呢，就是真的有这种感觉吧。虽然呢，我们就是自己也皈依了很长时间的这个佛门呢，然后呢，也知道是佛陀和佛法当中呢，有具足如是多的一些缘起空性跟就是种种的这个功德。因为自己的业力深重的话呢，现在自己要修行起来的话，确实是没有得到什么。但是呢，自己有一点高兴的是什么呢？就是还没有死之前，就是遇到了这种法门。没有死之前呢，就是听到这个法门。对我来讲也是没有死之前，就是给大家就是介绍这个法门，确实内心当中就是很欢喜，就是感到呢，就觉得是就是非常的这个有这个必要的。因为呢，在我们这个世界当中的话呢，确实也是，不管是从理论上，还是从那个修行上，从哪方面想的话呢，佛陀是就是应该是最好的。佛陀在那个大集经里面也讲了，就是这个经，这个教证的话呢，我觉得非常好，就是大家应该可以记住吧，就是唯佛净除诸烦恼，唯佛能化诸世间。就唯佛净除诸烦恼，唯佛能化诸世间的，唯佛能燃正法灯啊，就是唯佛能燃正法灯，三界众罪我归依。就是唯一的这个佛陀呢，能净除一切烦恼；唯一的佛陀呢，就是能调化，就是各种不同的娑婆世界的众生；唯一的佛陀呢，就是在众生面前能点燃呢正法的这个明灯啊，就正法的明灯。所以说呢，在一切这个三界轮回当中的话呢，就是唯有的人天导师佛陀，你是最这个最殊胜的、最好的。所以我呢，就是应该这个归依你啊，就是归依你。所以我们应该就是遇到了这种这个佛陀，归依他的话呢，这是我们的一种这个可以说是荣幸啊。我们在座的很多现在的已经这个归依了佛，我想啊，包括今天网络上听说的有大多数的人是这个归依了佛，就是极少数的人呢，像老鼠一样，就是没有这个归依佛。但是呢，就是也逐渐逐渐呢，就是种下这个缘起空性的这个种子啊，就是也是非常好的，就是所以佛陀在还有这个其他的这个经典里面也说了，就是说是若何是什么啊，就是闻此无上法。就是如何末世是吧？就是末法时代的意思，末世是闻此无上法，应所庇众生，应所庇众生，究竟诸功德。就是怎么说的呢？就是将来的时候呢，就是如果啊，有些人已经听说了这么这个缘起空性的殊胜这个法门的话呢，应该说是这个众生呢，就是能积聚许许多多的这个功德。我们这个法门呢，有些人是真的边讲的时候呢，我相信就是很多人的对这个佛陀啊，就产生不空的信心。原来我们讲那个胜处天神赞的时候，很多道友都是从这个真理上是明白了，就是佛陀的这个殊胜之心啊。我原来我还想那个方便的时候呢，也想讲一下那个殊胜赞呐，殊胜赞没有讲过是吧？应该就是看看能讲，好吧？殊胜赞我翻译了没有？好像想翻译，当时，翻译好像翻译了吧？好像没有教还是怎么的，忘了。反正人生很短暂，不知道有没有有生之年当中有没有就是这样的时间。如果没有的话，那也发愿下一世看能不能，下一世不一定能讲。所以我们在座的各位呢，就是真的那个，就是对佛陀要以真理的这个信心呢，以理性的啊，不要以这个迷信呢，啊，就是要以真心，就是这个很重要的。因此我们啊，就是听到了这样的这个缘起法门，以通过缘起法门呢，就是知道是佛陀是在世上是最唯一的这个良师傅啊，就是他是唯一的救护者，唯一的就是世间的这个护主。这一点生起信心的话呢，那么我们以后啊，不管是遇到什么样的这个违缘和困难，就是不会呢，就是退转这个信心，这叫做是不退转的信心。不退转的信心呢，是一种这个开悟。如果我们没有这样的信心呢，就是今天遇到就是是这个教法，就是你就归依他啊，明天呢就是遇到另外一个教，然后归依他，这样变来变去的话呢，实际上自己的解脱呢就是越来越遥远。所以呢，很希望啊，在座的各位呢，从这个性相续当中呢，就是真正升起这个对这个佛陀和这个正法呢，就是升起不退转的这个信心啊，这就是我们的也是这个一种这个福分吧。啊，在座的人呢，啊，虽然不敢说是通达了这个缘起空性了，啊，虽然不敢说我们大彻大悟了，但是我们确实有幸呢，就是听到了这种法门，这也是我们感到就是无比的这种欢喜啊，就是应该就是感到无比的欢喜。下面呢，我用藏语来给大家念一下那个缘起赞的这个传承啊。རྟེན་འབྲེལ་བསྟོད་པ་བཞུགས་སོ། ན་མོ་གུ་རུ། མ་འཛོམས་གོ་ཁ་ཡ། གང་ཞིག་བཟང་། 等一下，我回的是啊。གང་ཞིག་གསུངས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནད་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནི་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། བླང་དོར་ཚུལ་ནི་ཅི་ཞིག་ཡོད། གང་འདི་བཟང་པོའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་འདི་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཉིད་དེ། དབལ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་དབྱངས་ཅན་མའི་ཚིག། ཨེ་མ་ཧོ་སྟོན་པ་ཨེ་མ་ཧོ་སྐྱབས། ཨེ་མ་ཧོ་སྨན་མཆོག་ཨེ་མ་ཧོ་མགོན། རྟེན་ཅིང་འབྲེལ་འབྱུང་ལེགས་པའི་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕམ་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ། འགལ་བ་དང་ནི་མ་གྲུབ་པར། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པ། ཉམ་ངའི་གཡངས་སུ་ལྷུང་བར་བཞེད། དེ་ཕྱིར་ཁྱོད་ཀྱིས་བསྟན་པ་ལ། རྟེན་འབྱུང་མཐོང་བ་ལེགས་པར་བསྔགས། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པས་མིན། ལྟོས་མེད་ནམ་མཁའི་མེ་ཏོག་བཞིན། དེས་ན་མ་བརྟེན་ཡོད་མ་ཡིན། ངོ་བོས་གྲུབ་ན་དེ་འགྲུབ་པ། རྒྱུ་དང་རྐྱེན་ལ་ལྟོས་པར་འགལ། དེ་ཕྱིར་བརྟེན་ནས་འབྱུང་བ་ལས། མ་གཏོགས་ཆོས་འགའ་ཡོད་མིན་པས། རང་བཞིན་གྱིས་ནི་སྟོང་པ་ལས། མ་གཏོགས་ཆོས་འགའ་མེད་པར་གསུངས། རང་བཞིན་ལྡོག་པ་མེད་པའི་ཕྱིར། ཆོས་རྣམས་རང་བཞིན་འགའ་ཡོད་ན། མྱ་ངན་འདས་པར་མི་རུང་ཞིང་། སྤྲོས་ཀུན་ལྡོག་པ་མེད་པར་གསུངས། དེ་ཕྱིར་རང་བཞིན་རྣམ་བྲལ་ཞིང་། སེང་གེའི་སྒྲ་ཡིས་ཡང་དང་ཡང་། མཁས་པས་ཆོས་སུ་ལེགས་གསུངས་པ། འདི་ལ་སུ་ཞིག་འགོང་བར་ནུས། རང་བཞིན་འགའ་ཡང་མེད་པ་དང་། འདི་ལ་བརྟེན་ནས་འདི་འབྱུང་བའི། རྣམ་གཞག་ཐམས་ཅད་འཐད་པ་ཉིད། མི་འགལ་འདི་བ་སྨོས་ཅི་དགོས། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། ད་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ལ་མགོན་ཁྱོད་ཀྱིས། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་མཚར། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འབྱུང་འབྲས་བུ་ཡི། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་གྲོགས་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་གྱུར་པ་གཞན་དུ་མིན། རྨོངས་པའི་བྲན་དུ་བཟུང་བ་ཡིས། གང་ཞིག་ཁྱོད་དང་གཞན་འདྲེས་པ། དེ་ཡི་རང་བཞིན་མེད་པའི་སྒྲ། མི་བཟོད་གྱུར་ལ་མཚར་ཅི་ཡོད། ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པར། འདི་ལ་ཁོ་བོ་མཚར་འགྱུར། འདི་ལ་ཁོ་བོ་མཚར། མཚར་དུ་མཚར། འདི་ལ་ཁོ་བོ་མཚར། འདི་ལ་ཁོ་བོ་ངོ་མཚར་གྱུར། འདི་ལ་ཁོ་བོ་ངོ་མཚར་གྱུར། རང་བཞིན་མེད་ལ་སྤྲུལ་པའི་སྒོ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མང་ཉིད་ཀྱིས་ནི་རང་བཞིན་དུ། འཛིན་ན་ལྟ་གོ་སྐྱེ་བོ་འདི། འཕགས་མཆོག་རྣམས་ཀྱིས་ལེགས་བགྲོད་པའི། འཇུག་ངོགས་ཟླ་དང་བྲལ་བར་འགྱུར། ཁྱོད་ཀྱིས་འགྱུར་བའི་ལམ་བཟང་དེར། ཐབས་གང་གིས་ནི་བཀྲི་བར་བྱ། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་གཉིས། ཇི་ལྟ་བུ་ན་གཞི་གཅིག་ལ། མི་འགལ་འདུ་བ་ཉིད་དུ་འགྱུར། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེར་སྣང་བས། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། རྒོལ་བ་འགས་ཀྱང་ཆོས་མཐུན་འདི། གླགས་མི་རྙེད་པར་གསུངས་པ་ཡང་། འདི་ཉིད་ཀྱིས་ནི་ལེགས་པར་འཁུམས། ཅིའི་སླད་ཅེ་ན་འདི་བཤད་པས། མཐོང་དང་མ་མཐོང་དངོས་པོ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་རིང་དུ་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པར། མཐོང་བའི་རྒྱུ་མཚན་རྟེན་འབྱུང་གི། ལམ་འདི་ཉིད་ཀྱང་ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་པར་ངེས་པ་སྐྱེ། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། རྒུད་པ་ཐམས་ཅད་རིང་དུ་གྱུར། གཉིས་ཀར་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པ། ཡུན་རིང་ངལ་བ་བསྟེན་བྱས་ཀྱང་། ཕྱི་ཕྱིར་སྐྱོན་རྣམས་བོས་པ་བཞིན། བདག་ཏུ་ལྟ་བ་བསྟན་ཕྱིར་རོ། ཨེ་མ་མཁས་པས་འདི་གཉིས་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་ཀུན་གྱི་ཁོང་ནས་ནི། ཁྱོད་ལ་ཅིའི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་སྨོས། ཆ་ཤས་རེ་ཡི་དོན་ཙམ་ལའང་། སྒོར་ཕྱི་ཙམ་གྱིས་ངེས་རྙེད་པ། དེ་ལའང་མཆོག་གི་བདེ་བ་སྟེར། ཀྱེ་ཧུད་བདག་བློ་རྨོངས་པས་བཅོམ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་སོང་གྱུར་ཀྱང་། ཡོན་ཏན་ཆ་ཙམ་མ་འཚལ་ཏོ། འོན་ཀྱང་འཆི་བདག་ཁར་ཕྱོགས་པོ། སྲོག་གི་རྒྱུན་ནི་མ་ནུབ་པར། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ནས་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ནས་རྟེན་འབྲེལ་ཤེས་པ་གཉིས། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་ནི་མཁྱེན་ནི་གཞན་གྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་གྱུར་མི་མཛད་ཁྱོད་ཉིད་ཁྱོད་ལ་མེད། ཀྱེ་མ་ཧོ་ཁྱོད་ཀྱིས་བསྟན་པ་ནི། གང་ཞིག་རྣ་བའི་ལམ་སོང་བ། དེ་དག་ཐམས་ཅད་ཞི་གྱུར་ཕྱིར། ཁྱོད་བསྟན་འཛིན་པར་སུ་མི་གུས། ཕས་རྒོལ་མཐའ་དག་འཇོམས་པ་དང་། རྟག་འགོག་འགལ་འདུ་སྟོང་བ་དང་། སྐྱེ་དགུའི་སྟོང་ཉིད་སྟེར་བྱེད་པ། ལུགས་འདི་ཁོ་བོ་སྤྲོ་བ་འཕེལ། ལུགས་འདི་ཁོ་བོ་སྤྲོ་བ་འཕེལ། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལ་རྐུ་དང་གཞན་དག་འཕྲོག། སྡིག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པ་ཡང་ཡང་དང་། ཀུན་གྱི་ཡོན་ཏན་མཐོང་བ་ཡིས། ལྕགས་ཀྱི་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི། ཁྱོད་ལས་མ་ཐོས་སྐལ་བ་གཞན། དེ་ཡིས་མྱ་ངན་ཞིག་གིས་ནི། སྡིག་པའི་བུ་ལ་མ་ཡི་ཡིད། རྗེས་སུ་སོང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་བ་ཟླ་ཟེར་བཞིན་དུ་དམན། དེ་ལྟར་རྨད་དུ་བྱུང་བ་ཡི། ལུགས་བཟང་དེ་ཡང་མི་མཁས་པའི། སྐྱེ་བོ་བར་པ་མཛའ་བཞིན་དུ། རྣམ་པ་ཀུན་ཏུ་མཛངས་པར་བྱས། ཚུལ་འདི་མཐོང་ནས་བདག་གིས་ནི། འབད་པ་དུ་མས་མཁས་པ་ཡི། རྗེས་སུ་འབྲངས་ནས་ཁྱོད་ཀྱི་ནི། དགོངས་པ་ཡང་དང་ཡང་དུ་བཙལ། དེ་ཚེ་རང་བཞིན་བདེ་བ་ཡི། གཞུང་མང་དག་ལ་སྦྱངས་པ་ན། ཕྱི་ཕྱིར་ཐེ་ཚོམ་བྲལ་བ་ཡིས། བདག་གི་ཡིད་ནི་ཀུན་ཏུ་གདུང་། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་མཐའ་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་འདུས་ཚུལ། དྲི་མེད་མཁྱེན་པའི་དཀྱིལ་འཁོར་གྱི། གསུང་རབ་མཁའ་ལ་ཐོགས་མེད་རྒྱུ། མཐར་འཛིན་སྙིང་གི་མུན་པ་སེལ། བློ་ནི་རྒྱུ་སྐར་ཟིལ་གནོན་པ། དཔལ་ལྡན་ཟླ་བའི་ལེགས་བཤད་ཀྱི། འོད་དཀར་ཕྲེང་བས་གསལ་བྱེད་པ། བླ་མའི་དྲིན་གྱིས་མཐོང་བའི་ཚེ། བདག་གི་ཡིད་ཀྱི་ངལ་གསོ་ཐོབ། མཛད་པ་ཀུན་ལེགས་གསུང་གི་ནི། མཛད་པ་མཆོག་ཡིན་དེ་ཡང་ནི། འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཤོག། སྟོན་པ་དེ་ཡི། སྟོན་དེའི་རྗེས་སུ་རབ་ཏུ་བྱུང་གྱུར་ཏེ། རྒྱལ་བའི་གསུང་ལ་སྦྱང་བ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག། དྲང་སྲོང་ཆེན་པོ་དེ་ལ་དེ་ལྟར། སྟོན་པ་བླ་ན་མེད་པའི་བསྟན་པ་དང་། སྦྱར་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕམ་མཛད་དེ་ཡི་བསྟན་པ་གང་། སྲིད་པའི་མཐར་ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག། བརྟེན་ནས་འབྱུང་བའི་དེ་ཉིད་གསལ་མཛད་པ། ཐུབ་པའི་ལེགས་གསུང་། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད། ཐུབ་པའི་ལུགས་བཟང་སྐྱེ་བ་ཐམས་ཅད་དང་། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོར་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པས་ཚུལ་འདིར་བརྩོན་པ་ན། ཚངས་དང་དབང་པོ་འཇིག་རྟེན་སྐྱོང་བ་དང་། ལག་ལྡན་ནག་པོ་ལ་སོགས་གྲངས་མེད་ཀྱང་། གཡེལ་བ་མེད་པར་རྟག་ཏུ་འགྲོགས་པར་ཤོག། འགྲོགས་བྱེད་ཤོག། ཞེས་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཐམས་ཅད་ཀྱིས་མ་འདྲེས་པའི་མཛའ་བཤེས་ཆེན་པོའི་སྟོན་པ་བླ་ན་མེད་པ་ལ། ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བར་གསུངས་པའི་སྒོ་ནས་བསྟོད་པ་ལེགས་པར་བཤད་པའི་སྙིང་པོ་ཞེས་བྱ་བ་འདི་ནི། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས། གངས་ཅན་གྱི་ཁྲོད་ཀྱི་གངས་རིའི་དབང་པོ། འོ་དེ་གུང་རྒྱལ་གྱི་ལྷ་ཞོལ་དབེན་གནས་ལྷ་ལྡན་མང་གཞན་རྣམ་པར་རྒྱལ་བའི་གླིང་ཞེས་བྱ་བར་སྦྱར་བའི་ཡི་གེ་པ་ནི་ནམ་མཁའ་དཔལ་ལོ།